གཅན་ཚ་རྫོང་མཁར་ནས་རྨ་ཆུའི་འགྲམ་ངོགས་བརྒྱུད་དེ་ཤར་ལྷོའི་ཕྱོགས་སུ་སོང་ན། མདོ་སྨད་སྣང་རའི་ཡུལ་གྱི་བཀོད་པ་མ་ལུས་མིག་གི་ལོངས་སྤྱོད་དུ་ཤར་ཡོང་ལ། སྣང་རའི་སྟོང་དཔོན་གྱི་གཞིས་ཀ་ཡང་གནས་འདིར་ཡོད་འདུག། ང་ཚོས་འདི་ལྟར་རྫོང་མཁར་ནས་ཤར་ལྷོའི་ཕྱོགས་སུ་སྤྱི་ལེ་8ཀྱི་ལམ་དུ་སོང་བ་ན། སྣང་རའི་སྟོང་དཔོན་གྱི་གཞིས་ཀར་དངོས་སུ་སླེབས་སོང་། ལྟ་མཁན་རྣམ་པ། ང་ཚོ་མཚོ་སྔོན་བོད་སྐད་བརྙན་འཕྲིན་གྱི་གཅན་ཚའི་ཡུལ་དུ་བསྐྱོད་པ་ཞེས་པའི་བརྙན་ཕབ་ཚན་ཆུང་ད་ལྟ་གཅན་ཚ་རྫོང་གི་སྣང་རའི་དཔོན་ཚང་གི་གཞིས་ཀ་ཐོན་ཡོད། སྣང་རའི་དཔོན་ཚང་གི་གཞིས་ཀ་འདི་ང་ཚོ་མདོ་སྨད་ས་ཆ་ནས་བཤད་ན། ཆེས་བརྗིད་ཉམས་ལྡན་ཞིང་། དཔོན་ཚང་གི་ལོ་རྒྱུས་ཀྱི་ཡུན་ཆེས་རིང་བ། མ་འཇིག་མ་ཉམས་མ་ད་རུང་ལྷག་ལུས་ཡོད་ནོ་གི་གཞིས་ཀ་ཟིག་རེད། ཞོལ་ནས་ང་ཚོ་ནང་འགྱོ་བ་རིམ་བཞིན་འཚམས་འདྲི་ཡིན། ཨོ་ཇི་སུ་ཡ་ཀ། ཡ་ཀ་ཀ་ཡི་ཉི་ཏོག་ཀ། ཉི་ཏོག་ཀ་ནི་མེད། ཀ་ནི་དོ་ནི་ཁ་ཀུ་ནི་ནི་ཏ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 ི་ཚང་མ་ཚང་མ་ཇ་བ་ཟི་ཟོ་མེད། འགྲོ་བ་གཅིག་མ་ན་ཁ་ཆི་ལི་ཅི་ནི་ཡི་ད་མ་ཁ་དེ་རི་ཅ་པ་ལིན་ད་དེ། ཡ་ཀ་ཧ་ན་ཁ་ནི་ཁ་ནི་མ་ནི་ད་དེ་ནི་ཆུང་ཟེར། ཁོ་འདི་ད་ཆ་གི་འདི་ངས་ཆ་རེད། ཆ་རུ་ཆེ་བོ་ཆ་རུ་ཆེ་བོ་ཆ་ཆ་རེད། ཕྱོགས་བཞི་གཉིས་མཐོ་ཡིན་པའི་ལྷས་ར་ཞོལ་མ་ན། དཔོན་པོ་རང་ཉིད་བཞུགས་སའི་ཁང་བ་ལས་གཞན། འབྲུ་མཛོད་ཁང་དང་། མགྲོན་པོ་གལ་ཆེན་གྱི་རིགས་བསུ་ས། དགེ་འདུན་པ་མང་པོ་བསུ་སའི་ཁང་བ། ད་དུང་ཇ་ཁང་དང་ཞབས་ཕྱི་བ་འདུག་སའི་ཁང་བ་སོགས་མང་པོ་ཞིག་ཡོད་ལ། གཅན་ཚ་སྣང་ར་དཔོན་པོ་སྣང་རའི་དཔོན་ཚང་གི་ལོ་རྒྱུས་འདི་ཁུངས་གཏུགས་ལས་སོང་ན། ཁོས་ཐོག་མ་དེ་ལས་འོང་ན་མངའ་བདག་ཁྲི་རལ་པ་ཅན་གྱི་རྒྱུད་པ་ཡིན་ཟེར་གི་མོ། དེ་རེད། མངའ་བདག་ཁྲི་རལ་པ་ཅན་གྱི་རྒྱུད་པ་རེད། མངའ་བདག་ཁྲི་རལ་པ་ཅན་གྱི་རྒྱུད་པ་ད་མར་འདེད་ཡོང་བའི་ད་འུ་ཚོ་ད་དེ་མྱིང་ང་རྟ་ཟམ་སྟོང་དཔོན་ཟེར་གི། རྟ་ཟམ་སྟོང་དཔོན། རྟ་ཟམ་སྟོང་དཔོན་ཟེར་ན་ད་རྒྱ་སྐད་གི་ད་千总一镇 ཟེར། དེ་ད་བསྒྱུར་ན་དེ་མོ་ཟིག་རེད། ད་ཡིན་རྒྱུ་ཁི་གེ་དམག་ཁྲི་དཔོན་བཞི་གི་དཔོན་པོ་རེད། ད་དམག་གི་སྒྲིག་གཞི་དེ་གི་ཁི་གེ་དེ་རིང་དཔོན་པོ་འདི་གི་ལོ་རྒྱུས་མར་དཔོན་ཚང་གི་ལོ་རྒྱུས་དེ་ལ་འོང་ན། ཁི་གེ་ཐོག་མ་འདི་བོད་བཙན་པོ་གི་གནང་བའི་དམག་གི་ཐོག་ཁི་གེ་ཐོག་མ་གཞི་ཆགས་སོ་སྣང་ར་མ་རེད། གཅན་ཚའི་ཐང་ཡིན་གོ་གི། གཅན་ཚའི་ཐང་ཡིན་ནས་ད་ཁིར་གི་དམག་གི་སྐབས་ཁོས་དམག་དཔོན་བྲིས། གཞུག་ནས་དམག་འཁྲུག་མེད་སོང་བས་ད་ཡིན་གི་ས་གནས་གི་དཔོན་པོ་ལོག་སོང་ཟིག། ད་གཅན་ཚའི་དཔོན་པོ་ཟེར། ད་གཅན་ཚའི་དཔོན་པོ་ད་བར་ཟིག་ད་རྒུད་སོང་ཟིག། ཉམས་སོང་ཟིག། རྒུད་ལས་ཉམས་གོ་ནོ་བར་དེ་ད་རུང་སྣང་ར་ཟེར་ནི་ཟིག་ཡོད་གི། གཅན་ཚའི་དཔོན་པོ་གི་མངའ་འོག་ན། སྣང་ར་ཟེར་ནི་ཟིག་གི། སྣང་ར་དཔོན་པོ་ཟེར་ནི་ཟིག་གི། དེ་ཁིར་གི་དཔོན་པོ་ཆུང་ཆུང་ཟིག་རེད། གཅན་ཚའི་དཔོན་པོ་གི་མངའ་འོག་གི་དཔོན་པོ་ཆུང་ཆུང་ཟིག་རེད། ད་སྣང་ར་གི་དཔོན་པོ་ཆུང་ཆུང་གི་བརྒྱ་དཔོན་ལྟ་བུ་འདི་ཡར་དར་ཆེ་སོང་ཟིག། གཅན་ཚའི་དཔོན་པོ་རྒུད་སོང་ཟིག། དེ་ནས་བྱུང་ད་སྣང་རའི་དཔོན་ཚང་གི་སོང་གཅན་ཚའི་དཔོན་པོ་གི་གཙུག་ཏོར་གྱི་དམག་ལངས་བཏང་ཟིག། བྱམས་པ་ནང་ད་སྣང་ར་གི་སྔོན་ཆད་གི་སྣང་རའི་དཔོན་ཚང་གི་ཚུལ་འདི་རེད། ད་བྱམས་པ་ནང་འདི་ཡིན་གོ་གི། ད་གཅན་ཚའི་ཐང་གི་གཅན་ཚའི་དཔོན་པོ་གི་བུ་དམག་དཔའ་ལངས། གཙུག་ཏོར་གྱི་བུ་དམག་དཔའ་ལངས་བཏང་ཟིག། ད་གཅན་ཚ་ཉེར་གསུམ་འདི་ག་རྨ་ཧ་རི་ཚུ་རི་ཐམས་ཅད་སྤྱི་ཁྱབ་གི་དཔོན་པོ་སྣང་ར་ཡིན་སོང་ནི་རེད། དེ་ཡིན་ནོ་ད་ཁོ་གཅན་ཚ་གི་ལོ་རྒྱུས་ལ་ཁ་ནས་བཤད་ཡོང་ན་ར། གཅན་ཚ་གི་ཆབ་སྲིད་གི་ལྟེ་གནས། སྲིད་དབང་གི་ལྟེ་གནས་གཅན་ཚའི་ཐང་ནས་ད་སྣང་ར་ཆབ་སྲིད་ཀྱི་ལྟེ་གནས་ཀྱི་གྱུར་སོང་། དེ་རིང་ཧི་ནན་ཆིན་ཝང་ཚང་གི་མནའ་མ་འབའ་ལི་ཐང་ནས་བླངས་ཟིག་ཡ། འབའ་ལི་ཐང་ནས་བླངས་ཟིག་གོ། བླངས་ད་སྲས་གཉིས་ཡོད་གོ། ཞི་མོ་གཉིས། གཉིས་ཀ་ད་གཅིག་མནའ་མ་ཧི་ནན་ཆིན་ཝང་ཚང་མནའ་མ་བླངས་ཟིག། གཅིག་བག་རོགས་བླངས་ཟིག། ཁི་གཉིས་སྤུན་རེད། ཆིན་ཝང་ཚང་ནས་བག་རོགས་འོང་བཏང་ནོ་ད་བར་དུ་ནས་ཚུར་ར་བླངས་བཏང་ཟིག་གོ་གི། བླངས་བཏང་ཟིག་གོ། ད་ལག་བཏང་ད་དཔོན་པོ་ཚང་གི་མནའ་མ་རེད། ཡིན་ནི་དེ་ད་དཔོན་པོ་ལྷ་མགོན་གི་ཨ་མ། ཨ་མ་རྒྱ་ལས་ཟེར་གོ། ད་ཡིན་རྒྱུ་དེ་གི་ད་སོག་པོ་འདྲ་དུ་མ་རེད། ཡིན་ཀྱང་ཡང་ཧི་ནན་ཆིན་ཝང་ཚང་ཤོང་གི་དཔོན་ཚང་སྣང་རའི་དཔོན་ཚང་ཧ་ར་གཉེན་གི་འབྲེལ་བ་དེ་ཡོད་གོ་གི། ཡོད་ནོ་ཆི་ཟེར་ན་དཔེ་འཇོག་རྒྱུ་ན་ཀུན་མཁྱེན་འཇིགས་མེད་དབང་པོ་སྣང་རའི་དཔོན་ཚང་ནས་འཁྲུངས་དང་། ཀུན་མཁྱེན་འཇིགས་མེད་དབང་པོ་གི་སྲིང་མོ་ཧ་ར་ཆིན་ཝང་ཚང་གནས་བྱིན་བཏང་ཟིག། ཧ་ར་བྱིན་བཏང་ཟིག། དེ་གཞུག་ནས་ཡང་དཔོན་ཚང་གི་ཞི་མོ་ཚོ་ཡང་ཧ་ར་ཆིན་ཝང་ཚང་གནས་བྱིན་ཐེངས་གཉིས་བྱིན་བཏང་། གཉེན་ཐེངས་གཉིས་བསྒྲིགས་བཏང་། དེ་གི་ཆིན་ཝང་ཚང་ར་དཔོན་ཚང་གཉིས་ཀ་ཁའི་ཤ་ཉེ་གི་འབྲེལ་བ་ཡོད་ཟིག། དབང་ཆེ་ཟིག་གི་མོ་བཤད་རྒྱུ། ཨ་ཀ་ཅི་གཏོང་ནི་གི་འདི། འདི་གཟིམ་ཁང་། འདི་གཟིམ་ཁང་ཟེར་ག། གཟིམ་ཁང་ཟེར། བླ་མ། ད་འདི་ཆེ་ཆེ་དྲུག་དྲུག་ཧེ་ཟ་ད་འདི། ཐོག་གཉིས་ཀ་རེད་པ། ཐོག་གཉིས་ཀ་རེད། ཨ་ལེ་ན་ར་ཁི་ཧི་ཛི་ཡོད་ནི། ཐབ་ཀ་ཡོད་ནི། འདི་ན་ར་ཧི་ཛི་ཡོད་ནི། ཐབ་ཀ་ཡོད་ནི། འདི་དཔོན་ཚང་གི་ཁི་སི་ད་བླ་མ་འདི་དཔོན་ ཚང་རྣམ་གཉིས་དཔོན་ཚང་དེ་བླ་མ་མང་པོ་ཟིག་ཡོད་གོ་གི། ཡོད་གོ་གི་ར་དེའི་ནང་ནས་ད་བླ་མ་ཨ་ཏི་ཀི་ཁེ་གཙོ་བོ་གྱུར་བོ་ནོ་དཔོན་ཚང་གི་བླ་མ་ཡིན་གྱི་ན་ཐ་ཤུ་ཚང་། ཞྭ་དམར་བན་ཁྲི་ཏ་ཚང་། གསེར་ཁྲི་ཚང་། ངང་རིང་ཚང་། འདི་ཐ་དག་ད་དཔོན་ཚང་གི་ད་བླ་མ་གི་ནང་གི་གཙོ་བོ་གྱུར་བོ་ནི་འདི་མོ་ཟིག་ཡིན་གོ། ད་འདི་མོ་བླ་མ་གཙོ་བོ་གྱུར་བོ་ན་རྣམ་གསུམ་ཧེ་ན་ད་འདི་ནས་ཞིག་ད་འདི་ནས་མགོན་ཁང་བཙན་ཁང་དཔོན་ཚང་གི་ནང་ར་དཔོན་ཚང་གི་མགོན་ཁང་བཙན་ཁང་འདི་བཤད་ལེ་འོང་ན་ཡང་འདི་ཡང་བཤད་ཆི་ཟིག་ཆ་ཚིག་ཡོད་གི། ཆི་ཟིག་གཅིག་ཆི་ཟིག་རེད་ཟེར་ན་ད་འདི་བཙན་ཁང་ནང་ན་དཔོན་རབས་ར་དཔོན་ཚང་གི་ད་ཉེ་རབས་ར་ཉེ་རབས་བ་བཙན་ཁང་ནང་ན་འདི་གི་ཉར་ཚགས་ཤིག་ཡོད་ནི་འདི་མོ་རྩ་ཆེན་གསུམ་ཡོད་ཟེར་གི། ད་རྟེན་ཟེར་གོ་ནི་ར་གསུམ་ཡོད་ཟེར་གི། གཅིག་མངའ་བདག་ཁྲི་རལ་པ་ཅན་གི་ཁང་ནང་ཡོད་ཟེར་གི། ཁང་ནང་ཡོད་འདི་བཞག་ཡོད་ཟེར་གི། ཁང་ནང་དེ་དེ་ཉིན་འུ་ཚོ་ཁུ་ཚང་གི་ཁྱིམ་ཚང་དཔོན་ཚང་གི་ནང་ནས་དེ་ཁང་ཁང་དེའུ་ཟེར་ཟེར་གི། གཞུག་ནས་ད་འདི་ཁང་ཁང་དེའུ་ཟེར་ཚུགས་ཟེར་གི། ཁང་ནང་ལ་ཁང་ཁང་དེའུ། གཞུག་ནས་འོང་ན་ད་དེ་བཤད་ལོང་ན་མངའ་བདག་ཁྲི་རལ་པ་ཅན་གི་ཁང་ནང་ཡིན་ན་ད་དེ་ཁང་ནང་དུ་གདོང་ནུབ་གི་འགའ་རེ་གི་ནང་ད་ཁང་ཁང་དེའུ་ཟེར་གི། དེ་ཡིན་ནི་གོ་ད་ཡིན་རྒྱུ་ཁང་ནང་གདོང་ནུབ་གི་འགའ་རེ་གི་ནང་རེད། ད་འདི་འོང་ན་ཁང་ནང་གི་ནང་དེའུ་ཁང་ཁང་དེའུ་ཟེར་བཏང་ཟེར་གི། གཉིས་པ་མོ་མངའ་བདག་ཁྲི་རལ་པ་ཅན་གི་ཁྲབ་དང་རྨོག་གཉིས་ཀ་བཙན་ཁང་དེའི་ནང་ན་ཉར་ཚགས་ཤིག་ཉེ་རུ་ཉེ་རུ་ཡོད་ཟེར་གི། དེ་གཉིས་པ་མོ་རེད། ད་གཉིས་པ། ད་གསུམ་པ་མོ་མངའ་བདག་ཁྲི་རལ་པ་ཅན་གི་རལ་གྲི་ཡོད་ཟེར་གི། རལ་གྲི་དེ་ཡུ་བ་བཟོ་བ་གི་ཁང་གི་རལ་གྲི་གི་ཡུ་བ་ཧ་ནི་གླང་ཆེན་གི་ཀོ་བ་གི་དུམ་བོ་དུམ་བོ་ཟིག་ཟེར་གོ་གི། ད་དུམ་བོ་རྟེན་འགངས་ཆེན་གསུམ་ཡོད་ཟེར་གོ། ད་འདི་ཧ་ནི་གི་མངའ་བདག་ཁྲི་རལ་པ་ཅན་གི་རྒྱུད་པ་ཞིག་མ་ཡིན་ནོ་སྟབས་གི་ད་བཙན་ཁང་དེ་ནང་ན་ཉེ་རུ་ཉེ་རུ་བདག་ཡིན་ནི་ད་དེ་ཡོད་ནོ། འོན་ཀྱང་ཆང་གྲུ་ཡོད་ནོ་གི་གཞུག་ནས་འདི་མོ་རྟེན་རྩ་ཆེན་འདི་ཧ་ནི་གར་སོང་ཆ་མེད་གི། ད་བཙན་ཁང་གི་ནང་ན་ད་རུང་བཙན་ཁང་འདི་ནང་ན་དོན་དག་གཉིས་ཡོད། གཉིས་པ་མོ་གཅིག་བཤད། གཉིས་པ་མོ་ཆི་ཟིག་རེད་ཟེར་ན། ད་སྔོན་ཆད་དཔོན་ཚང་གི་བཙན་ཁང་འདིའི་ནང་ན་དངུལ་ཡིག་ཟེར་གི་ཐུ་མོ་ཟིག་ཡོད་གི། དངུལ་ཡིག་ཁོ་ཆི་ཟིག་ཡིན་གི་རེད་ཟེར་ན། ད་འུ་ཚོ་དཔོན་རབས་ར་དཔོན་རབས་དཔོན་རབས་ར་དཔོན་རབས་འདི་གི་དཔོན་པོ་གི་རྒྱུད་པ། འདི་གི་དཔོན་པོ་རེ་རེ་གི་མྱིང་བྲིས་ཡོད་ཐུ་མོ་ཟིག་ཡོད་གི། ད་འདི་དཔོན་པོ་གི་བུ་མ་ར་ནང་ར་མག་པ་མ་ཡོང་བ། དེ་གི་ཡར་སྔོན་གི་དངུལ་ཡིག་ཟིག་ཡོད་ཟེར་གོ་གི། གཙུག་ཏོར་གཅིག་གི་སྔོན་གི། གཙུག་ཏོར་གཅིག་གི་དངུལ་ཡིག་སྔ་མོ་དེ་ཁོ་དེ་ད་ཆི་མོ་ཟིག་གི་ཟེར་ན་ད་ཉེ་རབས་དཔོན་པོ་དཔོན་རབས་25་ཡོད་ཟེར་གི། དེ་སྐྱ་མི་བཟུང་ད་ནང་གི་གངས་ཆེན་གི་བ་ཡིན་ད་ཉེ་རབས་བདུན་རེད། འོ་ན་ད་དེའི་སྔ་ན་བྲིས་ནོ་གཙུག་ཏོར་གཅིག་གི་སྔ་ན་བྲིས་ནོ་ཉེ་རབས་25། དེ་ལ་ཀ་བདུན་ཉེ་རབས་བདུན་དཔོན་རབས་བདུན་ཨ་ན་ན། ད་བསྡོམས་པས་གནམ་རི་དབང་ཆེན་དཔོན་རབས་གང་ལྟར་རེད་ཟེར་ན་ད་དཔོན་རབས་32་པ་ཡིན་ཟེར་ནི་རེད། ད་ལྟ་ལོ་རྒྱུས་ཀྱི་ཁུངས་དེ་ལ་འོང་ན་དུ། དཔོན་ཚང་འདིར་དཔོན་རབས་མང་པོ་ཞིག་བྱུང་མྱོང་ཡོད་པར་མ་ཟད། ཁྱིམ་འདི་ནས་སྟོང་སྐོར་བསོད་ནམས་རྒྱ་མཚོ་དང་ཀུན་མཁྱེན་འཇིགས་མེད་དབང་པོ་སོགས་བླ་སྤྲུལ་མང་པོ་ཞིག་ཀྱང་འཁྲུངས་མྱོང་། འདི་དཔོན་ཚང་གི་གཞིས་ཀ་ཁོངས་གཏོགས་རེད། ཁོངས་གཏོགས་རེད། ད་ཕྱོགས་གི་ཧང་གོ་གི་སུམ་འདི་འདི་ན་ཀྱང་ཟིག་གི་ཧང་གོ་འདི་སྔོན་ཆད་དཔོན་ཚང་གི་གཞིས་ཀ་ད་གནའ་ནས་ད་གཞི་ཉུང་ངུ་ད་འདི་གོ་གི། དཔོན་པོ་གཙུག་ཏོར་གཅིག་གི་རིང་ང་ད་བླ་མ་ཟིག་འཁྲུངས་ཟིག་བླ་མ་སུ་རེད་ཟེར་ན་སྟོང་འཁོར་ཚང་འཁྲུངས་ཟིག་དེ་ནས་སྟོང་འཁོར་ཚང་གི་སུ་རེད། སུ་རེད། ད་ཡབ་ངག་རྣམ་རྒྱལ་ཟེར་གོ་ནོ་དེ། ཡང་དཔོན་ཚང་ནས་བླ་མ་ཟིག་འཁྲུངས་ནོ་སུ་རེད་ཟེར་ན། ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་གཉིས་པ། ཀུན་མཁྱེན་འཇིགས་མེད་དབང་པོ་ཟེར་གོ་ནོ་དེ་འཁྲུངས་བཏང་ཟེར། དེ་གི་ད་དཔོན་ཚང་གི་གཞིས་ཀ་འདི་ནས་གཞི་ཉུང་ངུ་འདི་ནས་དཔོན་པོ་ར་བླ་མ་གཉིས་འཁྲུངས་བཏང་ན་ད་ཅིག་མང་སོང་ནི་རེད། མང་སོང་དུས་སྐབས་ཐོག་དེ་ད། ད་གཞི་འདི་ནས་སྟོང་འཁོར་ཚང་བཞུགས་བཏང་ཟེར། གཞི་ཉུང་ངུ་ནས། དཔོན་ཚང་ཡ་ར་ཡ་ནང་ནས་འདི་ནས་འོར་གི་ལས་བཏང་ཟེར། བསྐྱར་སོ་མ་ལས་བཏང་ཟེར། ཀུན་མཁྱེན་ཚང་དེའི་མ་ནང་མོ་གཞི་ཀ་ཀ་ན་རིག་ནོ་ཀ་རེད། ཀུན་མཁྱེན་ཚང་ཀ་ན་ད་ཁི་རེ་ཟེར་གོ་ནི་ར་དེ་བཞག་བཏང་ཟེར། ད་དེ་འཇོག་དོན་གི་རྩ་བ་ཆི་ཟིག་ནས་ན། ད་དཔོན་ཁང་ཁྱིམ་ཁ་གསུམ་གི་གཏོང་དོན་ཟེར་ན་ད་གཞི་ནས་བླ་མ་གཉིས་འཁྲུངས་ཐོང་ནི་གོ། ད་བླ་མ་ར་དཔོན་པོ་ར་ཧ་ནི་རྒྱབ་གི་དེ་ན་སྟབས་མི་བདེ་ས་ད་དེ་མོ་མང་སོང་ནི་རེད། མང་སོང་བས་ད་ཁྱིམ་ཚང་གཞི་ཉུང་ངུ་ནས་སྟོང་འཁོར་ཚང་དེ་དེའི་མ་ནང་ནས་ཀུན་མཁྱེན་འཇིགས་མེད་དབང་པོ་ཚང་ཞིག་དཔོན་ཚང་གི་དཔོན་ཕུ་ཡ་ནང་གཅིག་ནི་རེད། ད་དེ་གའི་ད་དེ་གའི་དེ་མོ་གི་གནས་ཚུལ་ཟིག་ཡིན་ཟེར་གོ་ད། ནང་རིའི་དཔོན་པོ་དབང་ཆེན་གྱིས་བཅིངས་འགྲོལ་རྗེས་སུ་མཚོ་སྔོན་ཞིང་ཆེན་སྲིད་གྲོས་ཀྱི་རྒྱུན་ཨུ་དང་། ཞིང་ཆེན་མི་རིགས་དོན་གཅོད་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་གཞོན་པ། རྨ་ལྷོ་ཁུལ་གྱི་ཁུལ་དཔོན་གཞོན་པ། གཅན་ཚ་རྫོང་གི་ཆེས་ཐོག་མའི་རྫོང་དཔོན་བཅས་ཀྱི་འགན་གཅིག་ལྕོགས་དུ་འཁུར་མྱོང་། སྣང་རའི་དཔོན་པོའི་གཞིས་ཀ་འདི་ད་ལྟ་ཞིང་ཆེན་རིམ་པའི་རིག་གནས་གནའ་ཤུལ་སྲུང་སྐྱོང་སྡེ་ཁག་དང་། མཚོ་སྔོན་ཞིང་ཆེན་རྒྱལ་སྤྱིའི་སློབ་གསོའི་རྟེན་གཞིའི་གྲས་སུ་ཚུད་ཡོད་པའི་སྣང་རའི་སྟོང་དཔོན་གྱི་གཞིས་ཀ་འདི་ནི། ཕྱོགས་ཡོང་མགྲོན་པོའི་ཡུལ་སྐོར་བྱེད་ས་གཙོ་བོ་ཞིག་ཏུ་གྱུར་ཡོད་པར་མ་ཟད། ལོ་རྒྱུས་ཀྱི་གས་ཆག་ཁྲོད་ནས་ལུས་པའི་རིན་བྲལ་གྱི་ནོར་བུ་ཞིག་ཀྱང་ཡིན།